འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་འགའ་ནང་ལོགས་གནས་ཚུལ་ཐོན་བསྡད་པ། ལྷག་པར་དུ་བཤད་རྒྱུན་དང་འབྲེལ་བའི་གི་ཐོག་ནས་གནད་དོན་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་ཅི་རེད་ཟེར་ཙམ་པ་དང་། ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན། དེ་ནི་ཡུ་ཁུ་རེན་དེ་གི་ནུས་ཤུགས་འདྲ་དེ་ཡིན་ན། ད་དམག་གི་སྟོབས་ཤུགས་ཅིག་ཇེ་ཆེར་འགྲོ་གི་ཡོད་པ། དེ་ནི་ཨ་རི་ལ་ད་དེ་ཙམ་གྱིས་བརྟེན་མི་དགོས་ཡ་གི་གནས་བབ་འདྲ་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར། ད་2026་འགོ་བཙུགས་ནས་བཟུང་ཟེར་ཡ་ཅིག་རེད་བ། ད་དེ་ནས་ནས་ཀྱི་ནས་ད་སྤྱིར་བཏང་གི་སྔོན་མའི་གི་གནད་དོན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་2026་འགོ་བཙུགས་ནས་བཟུང་དེ་ནས་མངོན་གསལ་དོད་ཤོས་འདྲ་ཅིག་ཆགས་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན། ད་ཧ་ཅང་གི་ཆེན་པོ་འདྲ་ཅིག་འགྲོ་བསྡད་པ། དེ་འདྲ་གི་གནས་ཚུལ་གོ་ནས་དེ་ནས་སྔར་བཞིན་གྱི་ད་ཨ་མི་རི་ཀ་ལ་དེ་ཙམ་གྱིས་བརྟེན་མི་དགོས་ཡག་གི་གནས་བབ་ཡིན་པ་མ་ཟད་པའི་གི་ཨ་མི་རི་ཀ་གི་དེ་རིང་ཁ་སང་གི་ཨ་ནི་ཅིག་བྱ་སྤྱོད་དང་འབྲེལ་བའི་གི་ཐོག་ནས། ཨ་ནི་ཅིག་ཡུ་ཁུ་རེན་གྱི་ཡིན་ན་དེ་ཙམ་གྱི་རེ་བ་མེད་པའི་གི་རྣམ་པ་ཆེན་པོ་ཅིག་ཐོན་རྒྱུ་གོ་ནས། ཨ་ནི་ཁོ་རང་ཚོ་རང་མགོ་ཐོན་ཐུབ་ཡག་གི་དམིགས་བསལ་གྱི་ད་ཅིག་ཆ་རྐྱེན་མང་པོ་ཡོད་པའི་ཟེར་རྒྱུ་རེད་བ། ཅིག་ད་རྣམ་པ་ཅིག་ཐོན་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ག་རེ་རེད་ཟེར་ཙམ་པ་ད། དམག་འཁྲུག་བྱུང་ནས་བཟུང་ད་ཨ་མི་རི་ཀ་གཙོས་པའི་གི་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཡུ་ཁུ་རེན་སྔ་ཕྱི་བར་གསུམ་དུ་ཧ་ཅང་གི་ད་རོགས་སྐྱོར་ཆེན་པོ་གོ་མཚོན་དེ་འདྲ་འབྲེལ་བའི་ཐོག་ནས་རེད། བྱས་ཡོད་པའི་གི་དེ་དངོས་ཡོད་གནས་སྟངས་ཅིག་ཆགས་པ་མ་ཟད། ད་དེ་ཚོ་ཡོད་པ་ལ་རྒྱུ་མཚན་བརྟེན་ནས་ནི་ཅིག་ཡུ་ཁུ་རེན་དེ་ད་ལྟ་བར་དུ་ལ་ཅིག་དམག་འཁྲུག་འགྲོ་ཐུབ་ཡ་དང་ཅིག་ཁོ་རང་ཚོ་གི་ད་དམག་འཐབ་གི་ཁྲོད་ནས་རྒྱུན་འཛིན་བྱེད་ཐུབ་རྒྱུ། ད་ད་ལྟ་ཡིན་ན་ལོ་ལྔ་བར་དུ་འགྲོ་བསྡད་པ་མ་རེད། དེ་ཡིན་ཙམ་པ་དེ་ཚོ་དགེ་མཚན་ཧ་ཅང་ཆེན་པོ་རེད་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་ཡར་སླེབས་འོང་དུས་ཁོ་རང་གི་སྐབས་སུ་ལ་ཡིན་ན་ད་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དང་དེ་འདྲ་མང་པོ་ཡོད་ལེ་རེད། མ་ཟད་པའི་གི་ཁོ་རང་གི་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་ཅིག་ར་ཤ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡག་ཆེད་དུ་ཐ་ན་པུ་ཏིན་ཡང་ཅིག་ཐུག་ནས་ཅིག་རེ་བ་ཆེན་པོ་ཅིག་བྱེད་ལེ་རེད་དེ། ཡིན་པ་ཡིན་ནའི་ད་མཐའ་མ་དེ་ལེགས་འགྲུབ་རྩ་བ་ཉིད་ནས་མ་བྱུང་བ་བྱུང་མ་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད་ཡོང་དུས་ད་རོགས་པ་བྱེད་གི་བྱེད་གི་དེ་འདྲ་ལ་ཡང་མཚམས་མཚམས་ལ་ཅིག་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད་ཁོ་ཅིག་སྔར་དང་མ་འདྲ་བ་གི་ཡུ་ཁུ་རེན་གི་ཐོག་ལ་ད་ཅིག་གོ་མཚོན་ཡིན་ན་དེ་ཚོ་གཏོང་རྒྱུ་ཚད་གཞི་ངེས་ཅན་བཟོ་རྒྱུ་དང་གཏོང་རོགས་མི་བྱེད། ལྷག་པར་དུ་ད་ཡུ་ཁུ་རེན་གི་རེ་བ་ཧ་ཅང་གི་ཆེན་པོ་རྒྱབ་པའི་གི་ཊོ་མ་ཧོག་ལབ་ཡ་དེ་ཨ་མི་རི་ཀ་གི་རྩ་བ་ཉིད་ནས་སྤྲད་རོགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ད་དེ་ཚོ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་སྲུང་དང་ད་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཡོད་པའི་གི་ཤེས་དགོས་ལེ་མ་རེད། དེ་ནས་དེ་ཙམ་མ་ཟད་པའི་གི་ད་ཆེས་སྡུག་ཤོས་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་གནད་དོན་གཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་དཀའ་ངལ་ཆེན་པོ་གཅིག་གི་འོག་ནས་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་མི་རི་ཀ་ནས་ཡང་ཕོ་བྲང་དཀར་པོ་ནང་ལོགས་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་དེ་བཞིན་གྱི་ཁོ་གི་ད་ཆེས་མཐོའི་གི་མི་སྣ་དེ་ཚོ་མཉམ་དུ་ལས་ཐུག་འཕྲད་བྱེད་སྐབས་སུ་ཡིན་ན་ད་ཅིག་བཟོད་མི་ཐུབ་ཡ་དང་དེ་ནས་ད་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ད་ཧ་ཅང་གི་མཐོང་ཆུང་ཆེ་ཤོས་ཀྱི་སྐད་ཆ་དྲང་མོ་ཅིག་བཤད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་ད་ཅིག་གཙོ་བོ་བཤད་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ད། ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་ཅིག་དམག་འཁྲུག་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་རྒྱག་ཐུབ་ཡ་དང་ནུས་པ་དང་དེ་འདྲ་གང་ཡང་མེད་ཚུལ། དེ་ནས་དེ་འདྲ་ཡིན་དུས་ཙམ་པ་དེ་ནས་ཨ་མི་རི་ཀ་གི་ཅི་བཤད་པ་ཡིན་ན་དེ་ལ་ཅིག་ངེས་པར་དུ་ཉན་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཁྱོད་རང་ཚོ་དེ་ལ་ཚུར་ལན་སློག་རྒྱུ་དང་ཅིག་མང་པོ་བཤད་རྒྱུ་དེ་འདྲ་གི་གནས་བབ་ཅིག་རྩ་བ་ཉིད་ནས་མེད་ཚུལ་ཟེར་ནས་དེ་འདྲ་གི་ཧ་ལས་པ་གི་མཐོང་ཆུང་ཆེ་ཤོས་བྱས་པ་མ་ཐ་ན་ཅིག་ཌོ་ནལ་ཊམ་ཕུ་གི་ཡིན་ན་ཅིག་ཛེ་ལན་སི་ཀི་གི་གདོང་ལ་ཕར་མཛུབ་མོ་བཙུགས་ནས་གང་ལྟར་དེ་འདྲ་གི་ཅིག་གཤེ་གཤེ་གཏོང་རྒྱུ་ཟེར་ན་མི་འདུག་ཁོང་ཁྲོ་ཆེན་པོ་གི་ཐོག་ནས་སྐད་ཆ་བཤད་ཡོད་པ་མ་ཟད། ཨ་ནི་ཁོ་རང་གི་རོགས་པ་དེ་ཚོ་གི་ཡིན་ན་དེ་བཞིན་གྱི་ཅིག་གཉའ་རུབ་བརྒྱབ་ནས་ཟེར་ན་མི་འདུག་རུབ་བརྒྱབ་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཧ་ཅང་ཧ་ཅང་གི་ད་མཐོང་ཆུང་ཆེ་ཤོས་དྲང་མོ་ཅིག་བཤད་པའི་གི་དེ་འདྲ་གི་གནས་ཚུལ་ལོ་རྒྱུས་ཡོད་བསྡད་པ་རེད་དེ། ཨ་ནི་ཅིག་ཡུན་རིང་པོ་གང་ཡང་ཅིག་ཆགས་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དཔེ་གཅིག་རེད་བསྡད་པ་དེ་འདྲའི་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་སྔ་ཕྱི་བར་གསུམ་དུ་ཅིག་ར་ཤི་ཡ་གི་མངོན་འདོད་འགྲུབ་རྒྱུ་དང་ཁོ་རང་གི་ཅིག་དེ་བར་ལ་ཨ་ནི་ཅིག་ད་ལས་ཀ་ཆེན་པོ་ཅིག་བྱེད་རྒྱུ་ཟེར་ནས་ཅིག་མིང་ཆེན་པོ་ཅིག་འོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ལ་ཧ་ཅང་གི་ཤུགས་ཆེན་པོ་བརྒྱབ་ནས་ཡུ་ཁུ་རེན་ལ་ཅིག་ཡང་ནས་བསྐྱར་དུ་གནོན་ཤུགས་ཆེན་པོ་སྤྲད་ནས་ཅིག་ས་ཆ་དེ་ཚོ་ངེས་པར་དུ་སྤྲད་དགོས་ཀྱི་ཟེར། ད་དེ་ཆི་ཟེར་དགོས་རེད་གོ་ཅིག་དེང་རབས་ཀྱི་འཕྲུལ་གྱི་ཐོག་ནས་བཤད་ན་རེད། ཡང་ན་བཟང་སྤྱོད་ཀྱི་ཆ་ནས་བཤད་ན་རེད། ད་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་བྱས་ནས་ས་ཆ་ག་ཚོད་བཙན་བཟུང་བྱས་སོང་བ། དེ་ཚོ་ཨ་ནི་ཅིག་རང་བཞིན་གྱི་ཁྲིམས་འགལ་དང་བཟང་སྤྱོད་དང་འགལ་བའི་གི་གནད་དོན་ཅིག་ཡིན་པ་དེ་ཚང་མ་ཤེས་གསལ་རེད་ནི་ལས་རེད། དེ་ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕ་གི་དེའི་དངོས་ཡོད་གནས་སྟངས་ཀྱི་ཐོག་ལ་མ་ལྟ་བ་དང་དྲང་བདེན་ལ་རྒྱབ་སྐྱོར་མ་ལྟ་བ་གང་ལྟར་ཨ་ནི་ཁོ་ར་ཤི་ཡ་གི་གནད་དོན་འགྲོ་རྒྱུ་དང་དམག་འཁྲུག་དེ་མགྱོགས་པ་ཞི་ཡག་གི་ཆེད་དུ། དེ་ཡི་གི་དམིགས་ཡུལ་འགྲུབ་ཡག་གི་ཆེད་དུ་ཨ་ནི་ཅིག་ཡུ་ཁུ་རེན་ལ་གནོན་ཤུགས་སྤྲད་ནས་ས་ཆ་དེ་ཚོ་སྤྲད་དགོས་རྒྱུ། ངེས་པར་དུ་སྤྲད་དགོས་རྒྱུ་ཟེར་ནས་དེ་འདྲ་གི་ཧ་ཅང་གི་ལས་ཀ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། རེད་དེ་ཡུ་ཁུ་རེན་གི་ཡིན་ན་ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ལ་དེ་རྩ་བ་ཉིད་ནས་སྤྲད་གི་མེད་ཟེར་ཡག་གི་དེ་འདྲ་གི་ཨུ་ཚུགས་དྲང་མོ་བྱས་པའི་གི་རྒྱུ་མཚན་དེ་ནི་མཐའ་མ་དེ་ལ་ཨ་ནི་ཅིག་ས་ཆ་དེ་ཚོ་ད་ལྟ་བཙན་བཟུང་བྱས་སོང་བ་ལ་རེད་མ་གཏོགས་པའི་གི་ད་ལྟ་བཙན་བཟུང་འོག་ལ་ཡོད་དེ་ལ་རེད་མ་གཏོགས་པའི་ཡུ་ཁུ་རེན་གི་རྩ་བ་ཉིད་ནས་སྤྲད་དགོས་ཐུག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ། དེ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་མང་པོ་ལྷག་པར་དུ་ཌོ་ནལ་ཊམ་ཕ་གི་ཁོ་རང་གི་བུ་ཡིན་བསམ་ཞིག་ད་ཚོང་པ་ཆེན་པོ་ཞིག་རེད་དེ་མི་འདུག་འདི་ཚོ་གི་ཡིན་ན་དཔེ་མི་སྲིད་ཀྱི་ཡུ་ཁུ་རེན་གྱི་ཐོག་ལ་སྐད་ཆ་སྡུག་ཅག་བཤད་རྒྱུ། ད་ལྟ་བར་དུ་རོགས་པ་བྱེད་རྒྱུ་དེ་ཚོ་ཨ་མི་རི་ཀ་གི་རྦད་དེ་ལྐོག་ཟ་རུལ་སུངས་ཆགས་སོང་། ཕི་ནང་ད་རུང་རོགས་པ་བྱས་པ་ཡིན་ན་དེ་བེད་མེད་འགྲོ་རྒྱུ། ད་དེ་འདྲ་གི་སྐད་ཆ་ཧ་ལས་པ་གི་རྫོབ་ཆེ་བྱས། ཕར་ཕྱོགས་ལ་ཡིན་ན་ད་མི་གི་ཚེ་སྲོག་ལ་ཐུག་བསྡད་པ་ཡིན་ན་ཁོང་ཚོ་དཔལ་འབྱོར་གྱི་ཐོག་ལ་སྐད་ཆ་བཤད་རྒྱུ། དེ་འདྲ་གི་གནས་ཚུལ་ཧ་ཅང་གི་མང་པོ། ཁོ་རང་ཚོ་གི་དྲང་བདེན་དང་ཅིག་མི་ཕར་ཕྱོགས་ཤ་ཚ་སྙིང་རྗེ་ཟེར་རྒྱུ་མ་རྩ་མེད་པའི་བཟོ་ལྟ་འདྲ་ཅིག་སྐད་ཆ་ཤུགས་ཆེན་པོ་ཞེ་པོ་བཤད་བསྡད་པའི་གི་དགག་པ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་དེ་འདྲ་ཅིག་རེད། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཨི་རན་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་དམག་འཁྲུག་རྒྱག་ཡོང་དུས། དེ་ནས་ཨ་མི་རི་ཀ་གིས་ད་དོ་སྣང་བྱེད་ས་ཡོངས་སུ་ཕ་ནང་ལ་འགྲོ་རྒྱུ་ཡིན་དུས། ད་དེའི་གི་ཁྲོད་ནས་དེ་ནས་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་དེ་ཧ་ལས་པ་གི་ད་ཅི་ཟེར་གི་རེད་ཅིག་ཇེ་ཉུང་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ད་ཇེ་ཉུང་ཟེར་དུས་ཙམ་པ་གཙོ་བོ་གོ་མཚོན་དང་འབྲེལ་བའི་ཐོག་ནས་མ་ཟད་པའི་གི་ཨ་ནི་ཅིག་གསར་འགྱུར་འགའ་ན་གནས་ཚུལ་ཐོན་པ་ཅིག་དེ་ཕྱིར་སོང་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་རི་ཝན་སི་གི་ཡིན་ན། ད་ལྟ་ཨ་མི་རི་ཀ་གི་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་ཚོ་མཚམས་བཞག་ཚར་ཟིན་ཡིན་པའི་ཟེར་གི། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་གནས་སྟངས་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། མདོར་བསྡུས་པ་ཡིན་ན་ད་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་བྱུང་ནས། དེ་བཞིན་གྱི་སྔོན་མ་ཁོ་རང་ཚོ་གི་ཅིག་ཡུ་ཁུ་རེན་རོགས་པ་བྱེད་རྒྱུ་ད་གང་ལྟར་དེ་ཚོ་གནས་སྟངས་ལྟ་བ་ཡིན་ན། ཨ་ནི་ད་ལྟ་ཨ་མི་རི་ཀ་གིས་ཡུ་ཁུ་རེན་རོགས་པ་བྱེད་རྒྱུ་ཟེར་དུས་ད་རྦད་དེ་མཚམས་ཆད་མེད་པ་ཡིན་ན་ཀྱང་། གང་ལྟར་སྔོན་མ་དང་མི་འདྲ་བ་གི་ཧ་ལས་པ་གི་ཅིག་ཅི་ཟེར་གི་རེད་ཅིག་རྒྱབ་སྐྱོར་བྱེད་རྒྱུ་དེ་ཉུང་རུ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གིས་དེ་འདྲ་བྱས་པའི་རྒྱུ་མཚན་བརྟེན་ནས་ཅིག་མཐོང་ཆུང་ཁྱད་གསོད་སྐད་ཆ་ཡིན་ན་རེད། ཡ་དམག་གི་གོ་མཚོན་གྱི་ཐོག་ནས་རོགས་སྐྱོར་མ་བྱས་པ་ལ་བརྟེན་ནས་ད་ལྟ་ཡུ་ཁུ་རེན་གྱི་གནས་བབ་དེ་རྦད་དེ་ཞན་པོ་དང་ཞེ་པོ་སྡུག་ཅག་ཅིག་ཆགས་ཡོད་རེད་ཟེར་ན། དེ་འདྲ་ཆགས་མེད་པ་དེ་ལས་ལྡོག་སྟེ། ཨ་ནི་ཅིག་ཡུ་ཁུ་རེན་གྱི་གནས་བབ་དེ་འདྲ་ཡིན་ན་ཇེ་ཡག་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་ག་འདྲ་ཟེར་ནས་རེད་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་རེད་བ། རྒྱུ་མཚན་ཅི་ལ་ཐུག་ཡོད་རེད་ཟེར་ཙམ་པ། ད་དེ་གནས་ཚུལ་མང་པོ་ཡོད་པ་ནང་ལོགས་ནས་འགའ་ཅིག་ཀློག་པ་ཡིན་ན། ད་ཅིག་ཆེས་སྡུག་ཤོས་ཀྱི་གནད་དོན་གཅིག་འདྲ་དེ་ག་རེ་རེད་ཟེར་ཙམ་པ། ད་ཡུ་ཁུ་རེན་ལ་ཅིག་ཧ་ཅང་གི་ཅི་ཟེར་གི་རེད་ཅིག་མ་དགའ་བ་གི་གནས་ཚུལ་ཟེར་ན་ད་མི་འགྲིག་གི་མི་འདུག་དེ་འདྲ་ཡིན་ན་ཨ་རི་གི་ཌོ་ནལ་ཊམ་གི་འོག་ནས་ཕྱི་འབྲེལ་གྱི་སྲིད་ཇུས་Foreign Policy ལོ་ཡ་དེབ་ཅིག་བཏོན་རེད་བ། ད་དེའི་ནང་ལོགས་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་ཟུར་ཟ་སྐྱོན་བརྗོད་བྱས་པ་མ་ཟད། ར་ཤི་ཡ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་ཀྱི་གནས་བབ་དེ་འདྲ་ཡིན་ན་སྔར་ལས་ལྷག་ཙམ་གྱི་ཅིག་ཡར་རྒྱས་ཇེ་མཐོ་འབྲེལ་ལམ་ཇེ་ཡག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་དུས། ད་ར་ཤི་ཡ་དང་མཉམ་དུ་ཨ་མི་རི་ཀ་དེ་འབྲེལ་ལམ་ཡག་པོ་གཏོང་དགོས་ཡོད་ན། དེ་ནས་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་རོགས་པ་བྱེད་རྒྱུ་དེ་ཉུང་རུ་འགྲོ་རྒྱུ། གོ་མཚོན་གྱི་ཡིན་ན་རོགས་རམ་བྱེད་རྒྱུ་ཉུང་རུ་འགྲོ་རྒྱུ། རྒྱུ་མཚན་ཅི་རེད། དེ་འདྲའི་མང་པོ་བྱས་པ་ཡིན་ན་ར་ཤི་ཡ་དགའ་གི་ཡོད། ར་ཤི་ཡ་མི་དགའ་ཚར་དུས་ཁོ་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཡོང་གི་མ་རེད་བ། དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་འདིའི་གི་དམིགས་བསལ་གྱི་དོ་ཕོག་ཆེན་པོ་ཅིག་རང་བཞིན་བཟོས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་གོང་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་གནས་བབ་དེ་འདྲ་ཡིན་ན་ད་དེ་རིང་ཁ་སང་ཅིག་ཨ་མི་རི་ཀ་གིས་ད་དེ་འདྲའི་གི་མང་པོ་ཅིག་བྱས་ཅིག་དངོས་གནས་ཕན་ཐོགས་ས་ལ་མང་པོ་ཅིག་ཐོགས་ལེ་རེད། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་གི་གནས་བབ་དང་ཁོ་རང་ཚོ་གི་ཅིག་བརྒྱུད་རིམ་ནང་ལོགས་ཅིག་བལྟ་བ་ཡིན་ན་ཅིག་ཌོ་ནལ་ཊམ་གི་ཞབས་ཞུ་དེ་ཚོ་ཡིན་ན་ཅིག་རྩ་བ་ཉིད་ནས་ངོས་ལེན་མི་ཐུབ་ཡག་གི་གང་ལྟར་དེ་འདྲ་གི་མཐོང་ཆུང་ཁྱད་གསོད་དྲང་མོ་ཅིག་བྱས་ལེ་རེད། དེ་དེ་བཞིན་ཡིན་ན་ད་ཅིག་རོགས་པ་དེ་ཚོ་ཡིན་ན་ད་སྔར་དང་མ་འདྲ་བ་གི་ཅིག་ཧ་ལས་པ་གི་ཉུང་རུ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡུ་ཁུ་རེན་གྱི་གནས་བབ་དེ་ཅིག་སྔར་ལས་ཡག་ཙམ་འགྲོ་བསྡད་པའི་གི་གནད་དོན་འདྲ་ཅིག་རེད་མ་གཏོགས་པའི་གི་ཅིག་སྡུག་ཏུ་འགྲོ་བའི་གི་གནད་དོན་མེད་པ་དེ་ཡིན་དུས་ཙམ་པ་དེའི་གི་སྟོན་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གིས་ད་ཅིག་ཡུ་ཁུ་རེན་གྱི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་ད་རྒྱབ་སྐྱོར་མུ་མཐུད་ནས་ཅིག་ཆེན་པོ་མ་བྱས་པ་ཡིན་ན་ཀྱང་། ཨ་ནི་ཡུ་ཁུ་རེན་ཁོ་རང་ཚོ་དང་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་གི་རོགས་སྐྱོར་ལ་བརྟེན་ནས་མུ་མཐུད་ནས་དམག་འཐབ་བྱེད་ཐུབ་རྒྱུ་གི་ཅིག་རང་བཞིན་གྱི་ཅིག་གདེང་ཚོད་དང་། ཨ་ནི་ཅིག་ཁོ་རང་ལ་ཅིག་ནུས་པ་ཅིག་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་རེད་བསྡད་འདུག་ད་དང་པོ་དེ་ཅི་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཡུ་ཁུ་རེན་ཁོ་རང་ཚོ་རང་ཉིད་ཀྱི་ཧ་ཅང་ཧ་ཅང་གི་གནད་འགག་ཆེ་བའི་གི་མཚོན་ཆ་དེ་འདྲས་ད་ཐོན་སྐྱེད་བྱེད་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། ལྷག་པར་དུ་ཉེ་བའི་ཆར་རང་ལ་ ཡུ་ཁུ་རེན་སྲིད་འཛིན་གྱིས་ཨ་ནི་ཅིག་ཁོ་རང་ཚོ་གི་ཆེས་ཟབ་ཤོས་ཀྱི་ཁོ་རང་ཚོ་གི་གོ་མཚོན་དེ་འདྲས་ཨ་ནི་ཅིག་འགྲེམས་སྤེལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེའི་ནང་ལོགས་ནས་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་འཕུར་གྲུ་རེད། དེ་ནི་འབར་མདེལ་ཡོད་བསྡད་པ་རེད། འཕུར་གྲུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་འཛམ་བུ་གླིང་ནང་ལ་ཆེས་རྩེ་གྲས་ཀྱི་གྲས་ཀྱི་འཕུར་གྲུ་ཐོན་སྐྱེད་བྱས་ཡོད་པའི་གི་སྐད་གྲགས་དྲང་མོ་ཡོད་པའི་གི་དེ་འདྲ་གི་འཕུར་གྲུ་ཡོད་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཐོན་སྐྱེད་མང་པོ་དེ་འདྲ་ཅིག་བྱེད་ཐུབ་འདུག་དེའི་གི་རང་བཞིན་ཁོ་རང་ཚོ་གི་བདེ་སྲུང་ཡང་ན་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་འདྲ་ཡིན་ན་གོང་མཐོར་འགྲོ་རྒྱུ་གི་ད་དམིགས་བསལ་གྱི་ཡོན་ཏན་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་དེ་ནི་ཅི་ཟེར་གི་རེད་ཅིག་ཡུ་ཁུ་རེན་དང་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་མཉམ་དུ་ལས་ད་དམིགས་བསལ་གོ་མཚོན་དང་འབྲེལ་བའི་སྐད་ཅིག་ཅི་ཟེར་གི་རེད་ཅིག་གྲོས་མཐུན་ཆེན་པོ་བཞག་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད། ཨ་ནི་ཅིག་ཛེ་ལན་སི་ཀི་དེ་དངོས་སུ་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ལ་སོང་བ། ད་དེ་ཚོ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་འདི་གི་ཁྲོད་ཙམ་མ་ཟད་པའི་གི་ལོ་རྒྱུས་ནང་ལོགས་ཆེས་ཐོག་མའི་གི་གནད་དོན་དེ་འདྲ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཏེ། ད་སྔོན་མ་ཡིན་ན་ཡུ་ཁུ་རེན་གྱི་ག་གེ་མེད་པའི་གི་རྒྱལ་ཁབ་ཅི་ཟེར་གི་རེད་ཅིག་ཉམས་དམས་འདྲ་ཅིག་ག་ས་ག་ལ་མཚོན་ཆ་དང་དེ་འདྲ་ཅིག་རེ་བ་རྒྱག་དགོས་ཀྱི་གནད་དོན་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདྲ་ཅིག་ཡོད་ལེ་རེད་དེ། ཡིན་པ་ཡིན་ནི་ད་རིང་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་སོང་ཅིག་འདྲ་འདྲ་དེ་དེ་གི་ཐོག་ནས་ཅིག་ཕར་ལས་ཕར་ཚུར་ལ་ཅིག་ཚོང་རྒྱག་རྒྱུ་གི་དེ་འདྲ་གི་གྲོས་མཐུན་བཞག་རྒྱུ་རེད་མ་གཏོགས་པའི་གི་ཅིག་རེ་བ་རྒྱག་མི་དགོས་ཡ་གི་གནད་དོན་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཁོ་རང་ཚོ་བར་དུ་གྲོས་མཐུན་བཞག་མཁན་གྱི་རྒྱལ་ཁབ་ནུབ་ཨེ་ཤི་ཡ་གི་ཡིན་ནམ་ཨ་ནི་ཅི་ཟེར་གི་རེད་ཅིག་གཙོ་བོ་འདི་རེད། སོ་ཏི་ཨ་ར་བི་ཡ་ཟེར་འདྲ་དང་ཁ་ཏར་རྒྱལ་ཁབ་དང་དེ་བཞིན་གྱི་UAE་ལོ་ཡ་ད་དེ་ཚོ་མཉམ་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་གྲོས་མཐུན་བཞག་ནས་དེ་ནང་ལོགས་ལ་ཡུ་ཁུ་རེན་གྱི་ཡིན་ན་འཕུར་གྲུ་ཕར་སྤྲད་རྒྱུ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་འཕུར་གྲུ་ཆེ་རིགས་བཟོ་མཁན་དེ་འདྲས་ཕི་ནང་གཏོང་ནས་འཕུར་གྲུ་བཟོ་རྒྱུ་བཟོ་སྐྲུན་བྱེད་རྒྱུ། དེ་ནི་ཁོ་རང་ཚོ་གི་ཡིན་ན་འབར་མདེལ་གྱི་དེ་འདྲ་རིགས་ཡུ་ཁུ་རེན་ཚོ་སྤྲད་རྒྱུ་གི་གང་ལྟར་དེ་འདྲ་གི་ཚོང་འབྲེལ་ཧ་ཅང་གི་ཆེན་པོ་བྱུང་ཡོད་དེ། འདི་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་ཚུལ་ཅིག་ཆགས་དེ། འདི་གི་རང་བཞིན་ཁོ་རང་ཚོ་གི་ཨ་ཅེ་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་ལས་རང་བཞིན་གྱི་ཡོན་ཏན་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་ཉེ་བའི་ཆར་རང་ལ་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ད་ཡུ་རོབ་རྒྱལ་ཁབ་ནང་ལོགས་ཆེས་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཡིན་པའི་གི་ཅིག་རེད་དོ་ལེ་རེད། དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ལ་ཡུ་ཁུ་རེན་ཨ་ནི་ཅིག་ཆི་ཟེར་གོ་གྲོས་མཐུན་བཞག་རྒྱུ་གཅིག་དེ་ཅི་རེད་ཟེར་ན། ཁོ་རང་ཚོའི་བར་ལ་གོ་མཚོན་ཐོན་སྐྱེད་དང་འབྲེལ་བའི་arms production་བ་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་མཐུན་བཞག་ཡོད་དུས། འདིའི་གི་རང་བཞིན་གྱི་ཁོ་རང་ཚོ་གི་དམག་གི་ད་སྟོབས་ཤུགས་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེར་འགྲོ་དུས་ཀྱི་དེ་འདྲ་གི་ནུས་པ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཆེས་གསར་ཤོས་དེ་ནི་དེ་རིང་ད་ཡོངས་གྲགས་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཁྱབ་བསྡད་པ་དེ། ཁ་སང་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཅིག་ད་ལོ་འགའ་ཙམ་རིང་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་རག་མ་ཐུབ་ཡག་གི་ཡུ་སྒོར་ཐེར་འབུམ་90་ཐམ་པ་ཨ་ནི་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་བཀའ་འཁྲོལ་གནང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཧ་ལས་པ་གི་ད་རེས་ཀྱི་དམག་འཁྲུག་འགྲོ་བཞིན་པ་འདི་གི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་ཕན་ཐོགས་དང་ཡོང་འབབ་དྲང་མོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་ནས་བལྟས་པ་ཡིན་ན། དེ་ནི་དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་རོགས་པ་བྱེད་རྒྱུ་དེ་འདྲ་གི་ཚུལ་བཞག་པ་ཅིག་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་ཨ་མི་རི་ཀ་གི་རོགས་སྐྱོར་དེ་མ་བརྩིས་པའི་དེ་གཞན་པ་དེ་ཚོ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེ་ཚོ་སྐྱིད་པོ་ལ་བལྟས་པ་ཡིན་ན། དེ་ནི་ཡུ་ཁུ་རེན་གྱི་གནས་བབ་དེ་འདྲ་ཡིན་ན་ད་ལྟ་ཧ་ཅང་གི་ཅིག་སྲ་བརྟན་ཨ་ལས་ལྷག་ཙམ་གྱི་ཅིག་འགྲོ་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་དོན་ཐོས་རྒྱུ་དེ་ཅི་རེད་ཟེར་ན། དེ་ནི་ད་མུ་མཐུད་ནས་ཅིག་ཨ་མི་རི་ཀ་གི་ད་རོགས་སྐྱོར་བྱས་ན་ཡག་ཤོས་རེད། མ་བྱས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་རང་ཉིད་དང་དེ་བཞིན་གྱི་དེ་ནི་ཡུ་རོབ་རྒྱལ་ཁབ་གཙོ་བོ་བྱས་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་དང་མཉམ་དུ་རོགས་སྐྱོར་དང་དེ་བཞིན་གྱི་གྲོས་མཐུན་བཞག་པའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ཅིག་དམག་གི་སྟོབས་ཤུགས་ཡིན་ན་རེད། བདེ་སྲུང་གི་ནུས་པ་ཡིན་ན་རེད། དེ་ཚོ་ཇེ་མཐོར་གཏོང་ཐུབ་རྒྱུ་ལ་རང་བཞིན་གྱི་ནུས་པ་དང་གདེང་ཚོད་ཡོད་ཅེས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སྔ་ཚོགས་མཉམ་དུ་ཡང་ལོག་ཤོང་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་རོགས། དེ་འདྲ་ཡིན་འདུག་ཅེས།